དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། བདག་དང་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་སེམས་ཅན་ཐམས་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས། ཉན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ད་རིང་ཨ་ནི་སྤྱིར་བཏང་གི་ད་ང་རང་ཚོ་མ་ལེ་ཤི་ཡ་ལ་དེ་ནས་གསང་སྔགས་ཀྱི་ཆོས་དར་ནས་ད་ལོ་བཅུ་ཕྲག་གཅིག་འགྲོ་གི་ཡོད་རེད། བཅུ་ཕྲག་ལྷག་ཙམ་ཅིག་ལོ་བཅུ་ལྷག་ཙམ་ཅིག་འགྲོ་གི་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་ང་རང་ཚོ་ཀརྨ་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཆོས་ཚོགས་འདྲ་པོ་ཞིག་ཡིན་ན་ཡང་དེ་ནི་དེ་དང་དུས་ཚོད་གཅིག་པ་རེད། ཡིན་དུས་དེ་ནི་ད་ལྟ་བར་དུ་ལ་དེ་ནི་སྤྱིར་བཏང་གི་དེ་ནི་བླ་མ་བསམ་གྱིས་མི་ཁྱབ་པ་མང་པོ་མ་ལེ་ཤི་ཡ་ལུང་པ་ལ་ཕེབས། ཆོས་ཚོགས་ཚང་མ་ལ་ཕེབས། དེ་ནི་དེ་ཚོའི་གི་དཔེར་ན་བཀའ་ཆོས་དང་དེ་ནི་དབང་རེད། ལུང་རེད། ཁྲིད་རེད། དེ་འདྲའི་ཁྱེད་རང་ཚོ་བསམ་གྱིས་མི་ཁྱབ་པ་མང་པོ་ཞིག་ཐོབ་ནས་དེ་ནི་ཧ་ཅང་གི་ཁྱེད་རང་ཚོ་ག་ཟེར་དགོས་རེད། སྐལ་པ་བཟང་པོ། བསོད་ནམས་ཆེན་པོ། དེ་ནི་དེ་འདྲས་སུ་བྱུང་བ་རེད། དེ་ནི་རེད། དེ་ནི་ཡིན་ན་ཡང་དེ་ནི་ད་ལྟ་བར་དུ་ལ་དེ་ནི་སྤྱིར་བཏང་གི་ད་དམ་པའི་ཆོས་ཉམས་སུ་ལེན་ཟེར་ཡ་དེ་གཙོ་བོ་དེ་ནི་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་དེ་ནི་ཉམས་སུ་ལེན་དགོས་ཀྱི་ཡོད་རེད། དེ་སོང་ཙང་ཡིན་དུས་དེ་ནི་ད་ལྟ་བར་དུ་ལ་དམིགས་བསལ་གྱི་ད་རེས་འདི་ནང་བཞིན་གྱི་ཁོར་སི་དེ་འདྲས་དེ་ནི་དངོས་སུ་དེ་འདྲས་ད་ལྟ་བར་དུ་མ་ལེ་ཤི་ཡར་ཚུགས་ཐུབ་ཡོད་མ་རེད། དེ་ཡིན་དུས་དེ་ནི་ད་དཔེར་ན་ཁྱེད་རང་ཚོ་སློབ་མ་ཡིན་ནའི་མང་པོ་རེད། དེ་ནི་ད་ག་ནང་བཞིན་ཆོས་སྒྲུབ་མཁན་མང་པོ་སོང་ཙང་དེ་ནི་དེ་ཚོའི་གི་རྒྱུད་ལ་དེ་ནི་ཆོས་གཤའ་མ་ཅིག་དེ་ནི་སྐྱེ་བ་ཆོས་གཤའ་མ་ཡང་དག་པ་ཅིག་སྐྱེ་བར་བྱེད་པ་ལ་དེ་ནི་ཡིན་གཅིག་མིན་གཅིག་གི་དེ་ནི་དཔེར་ན་དེ་འདྲའི་ཅིག་ཁོར་སི་དེ་ཡོད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་སོང་ཙང་དེ་ནི་དེ་འདྲའི་ལ་བརྟེན་ནས་ད་རེས་ངས་ཀྱི་དེ་འདྲ་བཙུགས་པ་ཡིན། དེ་ནི་དེ་ད་རེས་བཙུགས་པ་ཙམ་གྱིས་མ་ཚད་པའི་གི་དེ་ནི་ད་ནས་བཟུང་སྟེ་མུ་མཐུད་ནས་ལོ་རྟག་པ་རེ་བཞིན་དེ་ནི་དུས་ཚོད་རིང་ཐུང་ལ་མ་ལྟོས་པ་དེ་ནི་སེ་མི་ནར་དེ་འདྲས་དེ་ནི་བླ་མ་ཁོ་ན་སུ་ཡིན་ན་ཡང་དེ་ནི་ལོ་རེ་རེ་ལ་ང་རང་གིས་གནང་ཐུབ་པའི་གི་རེ་བ་ཡིན། རིན་པོ་ཆེ་རང་གཞན་དག་གི། At least once a year. ད་རང་ཞོགས་ཀས་དང་པོ་ང་རང་ཚོ་ཆུ་ཚོད་ད་གཅིག་གི་རིང་ག་ལ་དེ་ནི་སྒོམ་གྱི་དུས་ཚོད་ཅིག་ཡོད་རེད། དེ་ཡིན་དུས་དེ་ནི་ད་ལྟ་ངས་ཀྱི་སྔོན་ལ་དེ་ནི་སྒོམ་གྱི་སྐོར་ལ་ཅིག་ད་ལྟ་དེ་ཁྱེད་རང་ཚོ་ཅིག་བཤད་ཀྱི་ཡིན། དེ་བཤད་ནས་དེ་ནི་ང་རང་ཚོ་ཆུ་ཚོད་ད་ལྟ་10་པ་མ་ཟིན་བར་དུ་ལ་དེ་ནི་ང་རང་ཚོ་ཕྱག་ལ་སྒོམ་བརྒྱབ། ཧ་གོ་སོང་ང་། དེ་ནི་དེའི་རྗེས་སུ་ལ་དེ་ནི་ཆོས་ཐུན་ངོ་མ་དེ་འགོ་ཚུགས་ཀྱི་ཡིན། ཨོ་དེ་འདྲས་རེད། དེ་ནི་དེ་ཡིན་དུས་ད་སྤྱིར་བཏང་གི་ད་སངས་རྒྱས་ཀྱིས་གསུངས་པའི་གི་ཆོས་དེ་དེ་ནི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ལ་དེ་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཟེར་གྱི་ཡོད་རེད། དེ་ནི་ལུང་གི་བསྟན་པ་དེ་གང་ཟེར་གྱི་ཡོད་རེད་ཟེར་ན། སྤྱིར་བཏང་གི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་དམ་པའི་ཆོས་ཀྱི་དོན་དག་དེ་སོ་སོ་གིས་ཡང་དག་པར་རྟོགས་པར་བྱེད་པ་དེ་ལུང་གི་བསྟན་པ་རེད། རྟོགས་པའི་བསྟན་པ་ཟེར་དུས་དེ་ནི་དེ་དཔེར་ན་ཚིག་ཙམ་གྱིས་ཧ་གོ་བ་མ་ཡིན་པ། དེ་ནི་ཚུལ་བཞིན་དུ་དོན་ཉམས་སུ་ལེན་ནས་སོ་སོའི་གི་དེ་ནི་མངོན་དུ་གྱུར་པ་དེ་ལ་རྟོགས་པའི་བསྟན་པ་ཟེར་ནས། ད་ལུང་རྟོགས་གཉིས་ལ་དེ་ནི་རྫོགས་པའི་སངས་རྒྱས་ཀྱི་བསྟན་པ་ཡིན་ཟེར་ནས། དེ་ནི་སྟོན་པའི་བསྟན་པ་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར། ལུང་དང་རྟོགས་པའི་བསྟན་པ་དེ་ལ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་ཟེར་ནས་གསུངས་པ་རེད། དེ་ཡིན་དུས་དེ་ནི་དཔེར་ན་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཆོས་ཐམས་ཅད་ཀྱི་དོན་དག་སྙིང་པོ་འདྲ་པོ་དེ་གང་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་ད་ལྟ་ང་རང་ཚོ་འཁོར་བ་འཁྲུལ་མ་འཁྲུལ་ཟེར་ཡ་དེ་གཙོ་བོ་སེམས་ཀྱི་གནས་ལུགས་ཚུལ་བཞིན་དུ་རྟོགས་མ་རྟོགས་དེ་ལ་དེ་ནི་འཁོར་བ་ལ་འཁྲུལ་མ་འཁྲུལ་ཟེར་ནས་དབྱེ་བ་བཞག་གི་ཡོད་རེད། ད་སྤྱིར་བཏང་གི་འཁོར་བ་ལ་འཁྲུལ་ཟེར་དུས་འགྲོ་བ་རིགས་དྲུག་ཟེར་གྱི་ལ་ འཕྲུལ་བྱས་ནས་དཔེར་ན་ཧ་ཅང་གི་རྒྱ་ཆེན་པོ་ཅིག་ཡོད་རེད་དེ། རྩ་བ་དོན་དག་འདྲ་པོ་ཐུག་ས་དེ་དེ་ནི་སེམས་ཀྱི་གནས་ལུགས་དེ་ཚུལ་བཞིན་དུ་རྟོགས་མ་རྟོགས་ལ་རག་ལས་ཀྱི་ཡོད་རེད། དེ་སོང་ཙང་ཡིན་དུས་སེམས་ཀྱི་གནས་ལུགས་དེ་རྟོགས་མ་རྟོགས་ཟེར་ཡ་དེ་གང་གིས་རྟོགས་མ་རྟོགས་ཟེར་གྱི་ཡོད་རེད་ཟེར་ན་གཞན་དག་གང་གིས་རྟོགས་མ་རྟོགས་ཡོད་མ་རེད། དཔེར་ན་ད་ལྟ་ང་རང་ཚོ་དཔེར་ན་རྣམ་རྟོག་དང་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་གི་དེ་ནི་ག་ཟེར་དགོས་རེད། བླན་བཞག་པའི་རྣམ་པར་རྟོག་པ་དེ་གིས་དེ་ནི་དུས་དང་རྣམ་པ་ཀུན་ཏུ་སེམས་དེ་དེ་ནི་ཁོ་རང་རང་དབང་མེད་པ་དེ་ནི་དབང་བསྒྱུར་ནས་འཕྲོག་ནས་དེ་འདྲས་བྱས་ནས་ཡོང་གི་ཡོད་རེད། དེ་སོང་ཙང་དེ་ལ་བརྟེན་ནས་སེམས་ཁོ་རང་གི་གནས་ལུགས་དེ་ལ་དེ་ནི་ང་རང་ཚོ་རྟོགས་པའི་གི་ཐབས་འམ་གོ་སྐབས་འདྲ་པོ་རྩ་བ་ཉིད་ནས་མེད་པ་རེད། དེ་སོང་ཙང་ཡིན་དུས་དེ་ནི་དེ་ལྟ་བུའི་གི་དེ་ནི་ག་ཟེར་དགོས་རེད། ཉོན་མོངས་པ་དང་རྣམ་པར་རྟོག་པ་དེ་ཚོའི་གི་དེ་ནི་དབང་བསྒྱུར་བ་མ་ཡིན་པ་དེ་ལས་དེ་ནི་རྣམ་པར་རྒྱལ་ནས་དེ་ནི་སེམས་ཁོ་རང་གི་གནས་ལུགས་རྟོགས་པར་བྱེད་པ་དེ་ལ་དེ་ནི་སངས་རྒྱས་ཟེར་གྱི་ཡོད་རེད། དེ་ནི་དེ་རྟོགས་པར་བྱེད་པ་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ཐབས་ཁྱད་པར་དུ་འཕགས་པ་དེ་སྒོམ་ཟེར་ཡ་དེ་རེད། You know, can happen is through the meditation. So that's why the, you know, Buddha, he always says again, again, just I've mentioned, you know, when we talk about Dharma or teachings of Buddha, it's actually, you know, there's two qualities. One quality is aspect of the intellectual, which is the different scriptures. So without, just by only faith, faith is very important, because without faith, it's like without vessel. So it's very important, but if you don't know what is really about, what to meditate, why you have, you know, faith, and then it becomes very, you know, like blind faith. So that's why this kind of course is important, because then you will know about teaching, and as well as the, and your faith is become very pure, you know, very reasonable faith. And, you know, so in that way you can really absorb and the qualities of teachers and teachings and blessings. And then if you become very, you know, without knowing any reasons and just, you know, faith, and then it's no, you know, very good responsible, you know, respond. So anyway, so that's why the meditation is extremely important, because without meditation, there's no way to overcome this kind of emotional, you know. So, and so now I'm going to explain a little bit about, you know, how to meditate. Yeah. འོ་དེ་འདྲས་རེད། དེ་ཡིན་དུས་དེ་ནས་ད་སྒོམ་ཐམས་ཅད་ཀྱི་རྩ་བའམ་གཞི་འདྲ་པོ་དེ་གཙོ་བོ་དེ་ད་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཞི་ལྷག་གཉིས། ཞི་གནས་དང་ལྷག་མཐོང་གཉིས་ལ་ཟེར་གྱི་ཡོད་རེད། དེ་ནས་ཞི་གནས་ཟེར་ཡ་དེ་གང་ཟེར་གྱི་ཡོད་རེད་ཟེར་ན། སྤྱིར་བཏང་གི་དེ་ནས་དཔེར་ན་སེམས་ཁོ་རང་ད་ལྟ་ངས་ལབ་པ་ནང་བཞིན་གྱི་དེ་ནས་ང་རང་ཚོ་སེམས་ཁོ་རང་གི་དེ་ནས་རང་བཞིན་འོད་གསལ་ལོ། དེ་ནས་སེམས་ཁོ་རང་གི་མ་བཅོས་པ་གཉུག་མའི་ངང་ལ་བཞག་ཐུབ་ཡ་དེ་བཞག་མ་ཐུབ་པ་དེ་གང་རེད་ཟེར་ན། དེ་ནས་རྣམ་རྟོག་འདྲ་མི་འདྲ་དེ་འདྲ་འཆར་ནས་དེ་ནས་དེའི་གི་དཔེར་ན་རྣམ་རྟོག་ཁོ་རང་གི་དེ་ནས་ངང་ལ་གཡེང་འགྲོ་བ་མ་གཏོགས་སེམས་ཁོ་རང་གི་དེ་ནས་གནས་ལུགས་ལ་དེ་ནས་རྩ་ནས་བཞག་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་དེ་ནས་དང་པོ་དེ་ནས་ཞི་གནས་ལ་བརྟེན་ནས་དེ་ནས་རྣམ་རྟོག་དེ་ཚོ་འདྲ་མི་འདྲ་གི་དབང་དུ་མ་ཤོར་བ་བྱས་ནས་དེ་ནས་སེམས་ཞི་བར་གནས་པར་བྱེད་ཡ་དེ་བྱེད་དགོས་ཀྱི་ཡོད་རེད། དེ་བྱེད་མ་ཐུབ་པ་ལ་དེ་ནས་ལྷག་མཐོང་སྒོམ་པ་ཡིན་ཟེར་ན་སྒོམ་ཐུབ་ཀྱི་མ་རེད། ལྷག་མཐོང་ཟེར་དུས་སེམས་ཁོ་རང་གི་རང་བཞིན་དེ་ནས་མ་གྲུབ་པ་དེ་ནས་ད་དཔེར་ན་སེམས་ཁོ་རང་གི་གནས་ལུགས་ཀྱི་དེ་རྟོགས་པ་དེ་ལ་ལྷག་མཐོང་ཟེར་གྱི་ཡོད་རེད། དེ་ནས་དེ་ལ་མཉམ་པར་བཞག་ཐུབ་ཀྱི་མ་རེད། དཔེར་ན་ཆ་བཞག་ན། དཔེར་ན་མེ་ནང་བཞིན་རེད། མཆོད་མེ་འདྲ་པོ་ཅིག་ཆ་བཞག་ན། མཆོད་མེ་འདྲ་པོ་དཔེར་ན་དེ་ལ་དེ་ནས་རླུང་བུ་མང་པོ་བརྒྱབ་བསྡད་ན། དེ་ནས་དེ་གི་སྟེང་ནས་སེར་པོ་ཡོང་ཐུབ་ཀྱི་མ་རེད། ཧ་གོ་སོང་། དེ་ནས་དེ་ནང་བཞིན་རྣམ་རྟོག་མང་པོ་འཚུབ་བསྡད་ན་སེམས་ཁོ་རང་གི་གནས་ལུགས་ལ་མཉམ་པར་བཞག་ཐུབ་ཀྱི་མ་རེད། དེ་ནས་རླུང་མེད་པ་ཅིག་གི་མར་མེ་འདྲ་པོ་ཅིག་ཡིན་ན་དེ་ནས་རང་ཤུགས་ཀྱིས་སེར་པོ་འབར་དུས་དེ་ནས་མར་མེ་གི་དོན་དུ་གསལ་ཐུབ་ཀྱི་རེད། དེ་ནང་བཞིན་གྱི་རྣམ་རྟོག་དེ་ཚོ་ཞི་ཐུབ་ན་སེམས་ཁོ་རང་གི་གནས་ལུགས་ཀྱི་སྟེང་དུ་མཉམ་པར་བཞག་ཐུབ་ན་དེ་ནས་སེམས་ཀྱི་རང་བཞིན་འོད་གསལ་བ་དེ་ཧ་གོ་ཐུབ་ཀྱི་རེད། དེ་འདྲས་ཡིན་དུས་དེ་ནས་དང་པོ་ཐམས་ཅད་ཀྱི་རྩ་བ་འདྲ་པོ་དེ་ཞི་གནས་རེད། ཨོ་ཡ། ད་དེ་འདྲས་ལུས་གནད་ཡག་པོ་ཅིག་བསྲང་། དེ་ནས་བསྲང་ནས་དེ་ནས་ཁྱེད་རང་ཚོ་ད་ལྟ་དེ་ད་གཙོ་བོ་དེ་དེ་ནས་ད་དབུགས་འབྱུང་རྔུབ་ད་རླུང་དབུགས་འབྱུང་རྔུབ་བརྟེན་ནས་དེ་ལ་དེ་རླུང་ཡར་མར་འགྲོ་ཡ་དེ་ལ་དབུགས་སེམས་གཏད་ནས་ཨ་ནི་ཁྱེད་རང་ཚོ་སྒོམ་ཤོག། དེ་བྱས་ཙང་ད་དང་པོ་དབུགས་སྤྱིར་བཏང་གི་མར་ཕྱིར་འགྲོ་བ་དང་ནང་དུ་ཡོང་བ་དེ་དུས་རྒྱུན་དུ་རྟག་པར་རེ་ཞིག་བྱེད་ཀྱི་ཡོད་རེད། ཡིན་ནའི་ད་ང་རང་ཚོ་སེམས་པ་ཡེངས་ནས་དེ་ཡོང་ཐུབ་ཀྱི་ཡོད་མ་རེད། དེ་ལ་སེམས་གཏད་ནས་དེ་ནས་ཁྱེད་རང་ཚོ་འདུག་སེ་སྒོམ། དེ་ནས་སྒོམ་པའི་གི་སྐབས་སུ་ལ་དེ་ནས་རྣམ་རྟོག་འདྲ་མི་འདྲ་ཤར་སོང་ན་དེ་ཤར་བ་དེ་ལམ་སང་སོ་སོ་གིས་ཧ་གོ་བ་བྱས་ནས་དེ་ནས་རྣམ་རྟོག་དེ་བཀག་ཀྱང་མ་བཀག་པ་བྱས། དེ་ནས་རྣམ་རྟོག་དེ་གི་རྗེས་སུ་མ་འབྲང་བ་བྱས་ནས་དེ་ནས་ད་ང་ཚོ་ཏོག་ཙམ་ཅིག་ད་ལྟ་འདུག་སེ་བྱས་ནས་སྒོམ་གྱི་ཡིན། དེ་བྱས་དེ་ནས་ཁྱེད་རང་ཚོ་ལུས་གནད་དེ་ག་འདྲས་བྱེད་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་གཙོ་བོ་ཁྱེད་རང་ཚོ་མིག་དེ་སོ་སོའི་གི་དེ་ནས་དཔེར་ན་སྣ་ཁུག་ནས་ཕར་སོར་8་ཙམ་ཅིག་ལ་ལྟ། དེ་ནས་ད་ག་ནང་བཞིན་གྱི་དེ་ནས་སོ་སོའི་གི་ལྕེ་དང་ལྕེ་ཡ་རྐན་ལ་སྦྱར། ལྕེ་དེ་ཡ་རྐན་ལ་ཡར་སྦྱར། དེ་ནས་སོ་དེ་ཆ་ཚང་མར་མཆུ་གཉིས་སྦྱར་བ་མ་ཡིན་པ་ཡང་རྦད་དེ་གདངས་པ་མ་ཡིན་པ་བར་མ་བྱས་ནས་དེ་འདྲས་བྱས་ད། བྱས་དེ་ནས་གཙོ་བོ་ད་སོ་སོའི་གི་ལུས་གནད་ཡག་པོ་ཅིག་བསྲངས་ནས་དེ་ནས་ཁྱེད་རང་ཡག་པོ་ཅིག་སྒོམ་ཤོག་དེ་ནས་ངས་ཀྱི་དྲིལ་བུ་གི་བརྡ་རེ་རེ་བཏང་གི་ཡིན། དེ་རིང་ག་ལ་དེ་ནས་དྲིལ་བུ་དེ་གི་བརྡ་རེ་རེ་བར་དུ་ལ་དེ་ནས་ཡང་གསར་པ་རེ་རེ་སྒོམ་ཐུན་བར་དུ་བར་དུ་རེ་རེ། Here, if anybody feel a little bit sleepy, please, you can go out, get a little bit, you know, fresh, and then you can come back. Okay, that's normal. You know, it's not anything wrong, but you know, some people get sleep. འོ་ཡ་ད། སྤྱིར་བཏང་གི་ད་རེས་ངས་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས་མཛད་པའི་གི་དེ་ནས་ཕྱག་རྒྱ་ཆེན་པོའི་གི་སྨོན་ལམ་གྱི་སྒོ་ནས་དེ་ནས་ད་རེས་ད་ཆོས་བཤད་ཡ་དེ་རེད། དེ་ནས་རྩ་བའི་གི་དེ་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཆོས་ཀྱི་རྣམ་གྲངས་དེ་ནས་མཐའ་ཡས་པ་མང་པོ་ཅིག་གསུངས་ཡོད་རེད། དེ་ནས་དེ་ཚོ་ཐམས་ཅད་དེ་ནས་ཁ་ཤས་དེ་ནས་དྲང་དོན་གྱི་ཚུལ་དུ་གསུངས་པ་དང་། དེ་ནས་དྲང་དོན་ཟེར་དུས་གང་ཟེར་གྱི་ཡོད་རེད་ཟེར་ན། སེམས་ཅན་ད་ག་ཟེར་དགོས་རེད། དབང་པོ་དང་སྨྲ་བ་ཚོ་གི་དོན་དུ་ལ། དེ་ནས་ཁོ་རང་ཚོའི་གི་སྣང་ངོ་དང་མཐུན་པའི་གི་སྒོ་ནས་དེ་ནས་བསྟན་པར་མཛད་པ་དེ་ཚོ་ལ་དྲང་དོན་ཟེར་གྱི་ཡོད་རེད། དེ་ནས་ངེས་དོན་ཟེར་དུས་དེ་ནས་མཐར་ཐུག་གི་དགོངས་པ། ད་དེ་གང་ཟག་དབང་པོ་རབ་ཀྱི་སྣང་ངོ་ལ་གསུངས་པའི་གི་དེ་འདྲས་བྱས་ནས། དེ་ནས་དཔེར་ན་དྲང་དོན་ངེས་དོན་གཉིས་ཀྱི་ཁོངས་སུ་བསྡུ་གི་ཡོད་རེད། དེ་ནས་ད་རེས་ཀྱི་ཕྱག་རྒྱ་ཆེན་པོའི་གི་ལམ་ཟེར་ཡ་དེ་གང་། ཕྱག་རྒྱ་ཆེན་པོ་ཟེར་ཡ་དེ་སྤྱིར་བཏང་གི་དེ་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ། དེ་ནས་འཁོར་ལོ་གསུམ་གྱི་དབང་དུ་བྱས་པ་ཡིན་ན་བཀའ་ཐ་མ། དེ་ནས་དགོངས་པ་རེད། དེ་ནས་དགོངས་པའི་ནང་ནས་དེ་ནས་དེའི་གི་སུ་ཏྲ་དེ་ཁུངས་གཏུགས་ས་འདྲ་པོ་དེ་གཙོ་བོ་དེ་ནས་མདོ་ཏིང་འཛིན་རྒྱལ་པོ་དང་མདོ་ལང་ཀར་གཤེགས་པ་ལ་སོགས་པ་ལ་ཁུངས་གཏུགས་ནས། དེ་ནས་དེའི་སྐབས་སུ་ལ་སངས་རྒྱས་ཀྱིས་གཙོ་བོ་གང་གསུངས་པ་རེད་ཟེར་ན། བདེ་བར་གཤེགས་པའི་གི་སྙིང་པོ་དེ་སེམས་ཅན་ཐམས་ཅད་ལ་དེ་ནས་ཡོད་པ་དང་དེ་འདྲས་བསྟན་པར་མཛད་པ། འོ་དེ་འདྲས་བྱེད་དུས་དེ་ནས་འཁོར་ལོ་གསུམ་པའི་གི་ཁོངས་སུ་གཏོགས་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་དེ་ནས་དྲང་དོན་དང་ངེས་དོན་གྱི་ཚུལ་དུ་དབང་དུ་བྱས་པ་ཡིན་ན། དེ་ནས་ངེས་དོན་གྱི་དེ་ནས་དགོངས་པ་རེད། དེ་ནས་ད་ག་ནང་བཞིན་གྱི་དེ་ནས་དེ་ལ་ཡང་དེ་ནས་ལམ་ལ་ད་རྣམ་པ་སྣ་ཚོགས་པ་ཡོད་རེད། དེ་ཡིན་དུས་དེ་ནས་ད་རེས་དེ་དེ་ནས་གྲོལ་ལམ་ཟེར་དུས་དེ་ག་ཟེར་དགོས་རེད་གོ། དེ་དངོས་གནས་སོ་སོའི་གི་སྒྲུབ་ཡག་པོ་ཉམས་སུ་ལེན་ཐུབ་པ་ཡིན་ན། ལས་དང་སྐལ་བ་དང་ལྡན་པ་ཡིན་ན། དེ་ནས་ལུས་རྟེན་འདིའི་སྟེང་དུ་ལ་དེ་ནས་གྲོལ་ཐུབ་པ། དེ་ནས་དེ་འདྲས་སུ་ཡོང་གི་ཡོད་པ་སོང་ཙང་། དེ་ལ་བརྟེན་ནས་དེ་ནས་གྲོལ་ལམ་ཕྱག་རྒྱ་ཆེན་པོ་ཟེར་བྱས་ནས་ད་དེ་འདྲས་སུ་རེད། དེ་ནས་དེའི་གི་སྒོ་ནས་དེ་ནས་སྨོན་ལམ་དེ་གསུངས་པར་མཛད་པ་རེད། དེ་ནས་ལམ་གྱི་དབང་དུ་བྱས་པ་ཡིན་ན་ལམ་ལ། དེ་ནས་ལམ་ལ་དེ་ནས་རྣམ་པ་སྣ་ཚོགས་པ་ཡོད་དུས་ད་རེས་དེ་གྲོལ་ལམ་ཟེར་དུས་དེ་ནས་རེད། གྲོལ་ལམ། དེ་ཡིན་དུས་དེ་ནས་ང་རང་ཚོ་བཀའ་བརྒྱུད་པ་ལ་སྤྱིར་བཏང་གི་ཕྱག་རྒྱ་ཆེན་པོའི་གི་ཉམས་ལེན་དེ་བཀའ་ག་འདྲས་སེ་བབས་པ་རེད་ཟེར་ན། དེ་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་མདོ་ཏིང་འཛིན་རྒྱལ་པོའི་གི་དེ་ནས་ཆོས་དེ་གསུངས་ཡོང་པའི་སྐབས་སུ་ལ། དེའི་སྐབས་སུ་ལ་དེ་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་མང་པོའི་གི་ད་དཔེར་ན་དེ་ཐེག་པ་ཆེན་པོའི་གི་ཆོས་རེད། དེ་སོང་ཙང་དེ་ནས་དེ་གསུངས་པའི་གི་སྐབས་སུ་ལ་ཐེག་པ་ཆེན་པོའི་གི་དེ་ནས་སློབ་མ་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པའི་གི་དེ་ནས་ཚོགས་པའི་གི་དབུས་སུ་ལ་གསུངས་པ་རེད། དེའི་སྐབས་སུ་ལ་དེ་ནས་མ་འོངས་པའི་སྙིགས་མ་ལྔ་བདོ་བའི་གནས་སྐབས་སུ་ལ། དེ་ནས་མདོ་ཏིང་འཛིན་རྒྱལ་པོའི་གི་དེ་ནས་ངེས་དོན་མཐར་ཐུག་གི་སྙིང་པོའི་གི་དོན་དེ་དེ་ནས་སྤེལ་བར་བྱེད་པ་དེ་སུ་ཡོད་ཟེར་ནས་སངས་རྒྱས་ཀྱིས་ཐུགས་གསུངས་པའི་སྐབས་སུ་ལ། དེའི་སྐབས་སུ་དེ་ནས་བྱང་ཆུབ་སེམས་དཔའ་ད་ལྟ་དེ་ཟླ་འོད་གཞོན་ནུ་དེ་དེ་ནས་སྟན་ལས་ཡར་ལངས་ནས། དེ་ནས་དེའི་སྐབས་སུ་ལ་སྤེལ་བར་ཁས་བླངས་ནས། དེ་ནས་མ་འོངས་པ་ལ་དེ་ནས་མཉམ་མེད་དྭགས་པོ་ལྷ་རྗེ་ཟེར་དུས་དེ་འདྲས་སུ་བྱུང་བ་ཅིག་སངས་རྒྱས་ཀྱི་ལུང་གིས་ཡོངས་སུ་ཟིན་ནས་དེ་འདྲས་སུ་བྱུང་བ་རེད། དེ་ཡིན་དུས་དེ་ནས་ད་རྩ་བའི་གི་དེ་ནས་དྭགས་པོ་རིན་པོ་ཆེ་གིས་ཁོ་རང་དེ་ནས་དང་པོ་འཇིག་རྟེན་ཁྱིམ་པ་རེད། དེ་ནས་ད་ག་ནང་བཞིན་གྱི་ཁོ་རང་ཨེམ་ཆི་རེད། དེ་ནས་དེའི་རྗེས་སུ་ཁོ་རང་གི་ལྕམ་དེ་གྲོངས་ནས། དེ་ནས་ཁོ་རང་བཀའ་གདམས་པའི་དགེ་བའི་བཤེས་གཉེན་གྱི་དྲུང་དུ་གཏུགས་ནས། དེ་ནས་གཙོ་བོ་དེ་ནས་སོ་སོར་ཐར་པའི་གི་སྡོམ་པ་དང་། དེ་ནས་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་ཚོ་ཉམས་སུ་ལེན་ནས། དེ་ནས་བཀའ་གདམས་པའི་གི་ཆོས་དེ་ཚོ་ཡང་དག་པ་ཅིག་གསན། དེ་ནས་དེའི་རྗེས་སུ་ལ་དེ་ནས་རྗེ་བཙུན་མི་ལ་རས་པའི་གི་སྐུ་མདུན་ལ་ཕེབས་ནས། དེ་ནས་ད་ལྟ་དེ་གཙོ་བོ་དེ་ནས་ང་རང་ཚོ་དེ་ནས་ཕྱག་རྒྱ་ཆེན་པོ་དང་། དེ་ནས་དེའི་གི་རྒྱབ་རྟེན་འདྲ་བོ་དེ་དེ་ནས་ནཱ་རོ་ཆོས་དྲུག་དེ་ཚོ་གསན་ནས། དེ་ནས་ཁོང་གིས་ཉམས་ལེན་མཛད་ནས། དེ་ནས་དྭགས་པོ་རིན་པོ་ཆེ་གིས་ནས་བཟུང་སྟེ། དེ་ནས་བཀའ་ཕྱག་ཆུ་བོ་གཅིག་འདྲེས་ཟེར་དུས། དེ་ནས་བཀའ་གདམས་པ་དང་དེ་ནས་ཕྱག་རྒྱ་ཆེན་པོ་གཉིས་ཀྱི་དོན་གཅིག་ཏུ་འདྲེས་པ་དེ། དཔེར་ན་སྔོན་རྒྱ་གར་ལ་ཡང་བྱུང་མ་མྱོང་བ་ཅིག་དེ་ནས་བཟུང་སྟེ་བྱུང་ནས། དེ་ནས་ད་དེ་ནས་བྱས་ནས་ད་ལྟ་བར་དུ་ལ་དེ་ནས་བརྒྱུད་པ་བར་མ་ཆད་པ་ད་བཀའ་བརྒྱུད་པ་ཟེར་ནས་གཙོ་བོ་དེ་ནས་རྟོགས་པའི་གི་དོན་བརྒྱུད་ཁྱད་པར་དུ་འཕགས་པ་ཡིན་པའི་རྒྱུ་མཚན་དོན་དག་དེ་རེད། ཧ་གོ་སོང་ང་། དེ་ཡིན་དུས་དེ་ནས་ཁོང་ལ་གཙོ་བོ་དེ་ནས་སྣོད་ལྡན་གྱི་སློབ་མ་མ་གཞི་བསམ་གྱིས་མི་ཁྱབ་པ་ཡོད་རེད། དེའི་ནང་ནས་གཙོ་བོ་གསུམ་རེད། དེ་ནས་དེའི་ནང་ནས་གཅིག་དེ་དེ་ང་རང་ཚོ་ཀརྨ་པ་རེད། དེ་ནས་དེ་སོང་ཙང་དེ་ནས་བཀའ་བརྒྱུད་གསེར་རིའི་ཕྲེང་བ་ཟེར་དུས་མདོར་ན་དེའི་གི་བརྒྱུད་པའི་གི་བྱིན་རླབས་དེ་དེ་ནས་མ་ཉམས་པ་བྱས་ནས་བླ་མས་སློབ་མ་བླ་མས་སློབ་མ་བྱས་ནས། དེ་ནས་ད་ལྟ་བར་དུ་ལ་དེ་ནས་བརྒྱུད་པ་བར་མ་ཆད་པ་ཟུང་འཇུག་གསེར་རིའི་ཕྲེང་བ་ཟེར་དུས། དེ་ནས་བྱིན་རླབས་ཀྱི་བཀའ་བབས་ཟེར་དགོས་པའི་རྒྱུ་མཚན་དེ། དཔེར་ན་བླ་མ་གིས་སློབ་མ་ལ་ཁོ་རང་དངོས་སུ་ངོ་སྤྲད་ནས་ད་ལྟ་བར་དུ་བརྒྱུད་པའི་བྱིན་རླབས་བར་མ་ཆད་པ་དེ་སོང་ཙང་། དེ་ནས་དེ་ལ་བཀའ་བརྒྱུད་ཀྱི་ཁྱད་པར་དུ་འཕགས་པའི་དོན་དག་དེ་རེད། བཀའ་གདམས་པ་ཟེར་ཡ་དེ་གཙོ་བོ་དེ་ནི་ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་ཀྱི་ དེ་ནས་འོ་དེ་འདྲས་ཡིན་དུས་དེ་སོང་ཙང་དེ་ནས་ད་ད་རེས་ད་ལྟ་དེ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གི་ཕྱག་རྒྱ་ཆེན་པོའི་གི་སྨོན་ལམ་གྱིས་ད་དེ་མཛད་ནས་དེ་ལ་བརྟེན་ནས་དེ་ནས་སོ་སོའི་གི་དཔེར་ན་དེའི་གི་དོན་ཧ་གོ། དེ་ནས་དུས་དང་རྣམ་པ་ཀུན་ཏུ་འདོན་པ་ཡིན་ན་དེ་ནས་ལུས་རྟེན་གཅིག་གི་སྟེང་དུ་ཕྱག་རྒྱ་ཆེན་པོའི་གི་གནས་ལུགས་ཡང་དག་པ་རྟོགས་ཐུབ་པ་དང་། དེ་ནས་དེ་སྔ་མ་རྟོགས་པ་ཐམས་ཅད་རྟོགས་པར་བྱེད་པ་དང་། རྟོགས་པ་ཕྱག་རྒྱ་ཆེན་པོའི་གི་གནས་ལུགས་ཏོག་ཙམ་ཧ་གོ་མཁན་དེ་ཚོ་ཚང་མ་དེ་ནས་དཔེར་ན་གོང་ག་ཟེར་དགོས་རེད། ད་དུང་དེ་ནས་གོང་ནས་གོང་དུ་དེ་ནས་དོན་དག་དེ་བོགས་དབྱུང་ནས་དེ་ལྟ་བུ་བྱེད་པའི་གི་གདམས་ངག་ཁྱད་པར་དུ་འཕགས་པ་ཡོད་པ་སོང་ཙང་། དེ་ནས་དེ་ལ་བརྟེན་ནས་དེ་ནས་ད་ང་རང་ཚོ་དཔེར་ན་ཕྱག་རྒྱ་ཆེན་པོའི་གི་ཉམས་སུ་ལེན་མཁན་དེ་ནས་དམིགས་བསལ་གྱི་དེ་ནས་བརྒྱུད་པ་འདིའི་གི་ལམ་ལ་ཞུགས་པ་ཚང་མས་གི་དེ་ནས་དེ་ཉམས་ལེན་བྱེད་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ཨ་ནི་དེའི་ཚེ་ད་རེས་ངས་དེའི་དོན་དག་བཤད་ཡ་ཡིན། དེ་ནས་དེ་ཡང་དེ་ནས་རྩ་བའི་གི་དཔེར་ན་ད་ཕྱག་ཆེན་གྱི་ངོ་སྤྲོད་དང་སྦྲགས། དེ་ནས་ངོ་སྤྲོད་ཙམ་གྱིས་མ་ཡིན་པ་དེ་སྨོན་ལམ་དུ་ཆ་ལ་སྦྱར་བཞག་པ་རེད། ཁོ་རང་གི་དེ་ནས་རྟོགས་པ་དེ་ནང་བཞིན་ཡོང་བ་ཤོག་ཟེར་བྱས་ནས་ཁོ་རང་གི་བྱང་ཆུབ་སེམས་དཔའི་ཐུགས་ཀྱི་སྨོན་ལམ་དུ་ཆ་ལ་སྦྱར་བཞག་པ་ཡིན་དུས་དེ་ཡག་པོ་ཞིག་སྦྱར་བཞག་པ་ཅིག་རེད། ད་དེ་བྱིན་རླབས་བསམ་གྱིས་མི་ཁྱབ་པ་ཡོད་རེད། ད་དང་པོ་དེ་ནས་སྨོན་ལམ་དེ་གདབ་པའི་གི་སྔོན་དུ་ལ་ད་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་སྨོན་ལམ་དེ་ཡང་དེ་ནས་རྟེན་ཁྱད་པར་དུ་འཕགས་པའི་གི་དེ་ནས་དྲུང་དུ་ལ་སྨོན་ལམ་ད་ག་ཟེར་དགོས་རེད། དགོས་ཀྱི་ཡོད་རེད། སྐྱབས་ཡུལ་ཁྱད་པར་དུ་འཕགས་པ་དེ་སོང་ཙང་ཡིན་དུས་ད་ཁྱེད་རང་ཚོ་དེ་ནས་མར་ལྟ་ཤོག་ཨ། དེ་ནས་now please, you know, you are just try to read this. དེ་བྱས་ཡོང་དུས་ད་དང་པོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་སྨོན་ལམ་གདབ་པའི་གི་སྐབས་སུ་ལ་རྟེན་ཕུན་སུམ་ཚོགས་པ། དཔེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མདུན་གྱི་དཔང་པོ་ལ་བཞག་པའི་མདུན་གྱི་དཔང་པོ་ལ་བཞུགས་པའི་གི་དྲུང་དུ་ལ་དེ་ནས་སོ་སོའི་གི་བསམ་པ་རྣམ་པར་དག་པའི་གི་སྒོ་ནས་དེ་ནས་དེ་འདོན་དགོས་ཀྱི་ཡོད་རེད། བསམ་པ་རྣམ་པར་དག་པའི་གི་སྒོ་ནས་ཨ་ནི་སྨོན་ལམ་དེ་རྒྱབ་དགོས་ཀྱི་ཡོད་ཙང་། དེ་ཡིན་དུས་དེ་ནས་དང་པོ་འདི་ཏོག་ཙམ་ཕྱི་ལ་ཕེབས་ན། དེ་ནས་ཁོ་ཡིན། ན་མོ་གུ་རུ། བླ་མ་རྣམས་དང་ཡི་དམ་དཀྱིལ་འཁོར་ལྷ། ཕྱོགས་བཅུའི་དུས་གསུམ་རྒྱལ་བ་སྲས་དང་བཅས། བདག་ལ་བརྩེ་དགོངས་བདག་གི་སྨོན། ཇི་བཞིན་འགྲུབ་པའི་མཐུན་འགྱུར་བྱིན་རླབས་མཛོད་ཟེར་དུས། ད་ན་མོ་གུ་རུ་ཟེར་ཡོང་དུས་ད་སྤྱིར་བཏང་གི་དང་པོ་ད་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་ལ་དེ་ནས་བླ་མ་ཟེར་ཡ་དེ་དེ་ནས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ངོ་བོའམ་བདག་ཉིད་དུ་དེ་ནས་ངོ་ཤེས་དགོས་ཀྱི་ཡོད་རེད། བསམ་དགོས་ཀྱི་ཡོད་རེད། དེ་སོང་ཙང་ཡིན་དུས་ད་དཔེར་ན་བླ་མ་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་དེ་ནས་འམ་དཀོན་མཆོག་གསུམ་མམ་རྩ་བ་གསུམ་གྱི་དེ་ནས་ངོ་བོ་ཡིན་པ་སོང་ཙང་དང་པོ་བླ་མ་ལ་ཕྱག་འཚལ་ལོ་ཟེར། ན་མོ་གུ་རུ་ཟེར་དུས་ཧ་གོ་སོང་། དེ་ནས་བླ་མ་དང་དེ་ནས་ཡི་དམ། དེ་ནས་ད་ག་ནང་བཞིན་གྱི་ཕྱོགས་བཅུའི་གི་དུས་གསུམ་གྱི་སངས་རྒྱས་ཟེར་དུས། དེ་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཟེར་ཡོང་དུས་ད་སངས་རྒྱས་དང་དུས་གསུམ་གྱི་སངས་རྒྱས་དང་། དེ་ནས་དེ་ཡི་གི་སྲས་བྱང་ཆུབ་སེམས་དཔའ་དང་། དེ་ནས་ད་ག་ནང་བཞིན་གྱི་ཉན་ཐོས་དང་རང་རྒྱལ་ལ་སོགས་པའི་གི་མདོར་ན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དེ་ནས་ཐུགས་བརྩེ་བ་ཆེན་པོའི་གི་དེ་ནས་བདག་ལ་དགོངས་ནས་ཐུགས་བརྩེ་བའམ་བྱམས་པ་སྙིང་རྗེ་གི་སྒོ་ནས་བདག་ལ་དགོངས་ནས། དེ་ནས་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སྨོན་ལམ་གང་འདྲ་བཏབ་པ་དེ་ནང་བཞིན་དེ་ནས་འགྲུབ་པའི་གི་བྱིན་རླབས་མཛད་དུ་གསོལ་ཟེར་བྱས་ནས་དང་པོ་ཡུལ་དམ་པ་ལ་དེ་ནས་ག་ཟེར་དགོས་རེད། ད་གསོལ་བ་བཏབ་པ་རེད། Yeah, actually, you know, this first line, four lines, this prayer is in order to do any, you know, prayer or ག་ཟེར, to do that. So, you know, we have to, of course, the most important is our attitude, genuineness is very important. But then also we need a support, which in order to fulfill wish, so we need some kind of support from the, like, you know, from the Buddha and Dharma and the Sangha, and as well as the Lama and the Yidam and all, like, you know, this holy objects. So these four lines actually, you know, making commitment that this, you know, prayer that also, you know, with a pure attitude and it will supported by the, you know, these great objects to fulfill. So that is the main actually meaning. ནས་ད་སྨོན་ལམ་ཁོ་རང་གདབ་པ་དེ་ཐུག་པ་རེད། དེ་ཡིན་དུས་ད་དེའི་རྗེས་སུ་གི་ཚིག་བཞི་ཅིག་ཡོད་རེད། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། བསམ་སྦྱོར་རྣམ་དག་གངས་རི་ལས་སྐྱེས་པའི། འཁོར་གསུམ་རྙོག་མེད་དགེ་ཚོགས་ཆུ་རྒྱུན་རྣམས། རྒྱལ་བ་སྐུ་བཞིའི་རྒྱ་མཚོར་འཇུག་གྱུར་ཅིག། ཚིག་བཞི་ཅིག་འདུག་བ། དེ་ད་ད་རིང་གི་ཕྱག་རྒྱ་ཆེན་པོའི་གི་སྨོན་ལམ་དེ་བཏབ་པ་འདི་གས་དེ་ནས་དགེ་བ་དེ་ རྫོགས་བྱང་དུ་བསྔོ་བ་ཟེར་དུས་ད་སྤྱིར་བཏང་གི་ཉམས་ལེན་བྱེད་པའི་སྐབས་སུ་ལ་དགེ་བ་བསྔོ་བ་དེ་རྗེས་ལ་ཡོང་གི་ཡོད་རེད། ད་རེས་ཀྱི་སྨོན་ལམ་དེ་ད་དང་པོ་སྨོན་ལམ་དེ་ཤུགས་ཆེ་བའམ་སྨོན་ལམ་དེ་འགྲུབ་པའི་གི་ཕྱིར་དུ་ལ་དང་པོ་དགེ་བ་རྫོགས་བྱང་དུ་བསྔོ་ནས་དེ་ནས་སྤྱིར་བཏང་གི་དེ་ནས་ད་རེས་ཀྱི་ཕྱག་རྒྱ་ཆེན་པོའི་སྨོན་ལམ་འདི་བཏབ་པའི་གི་དགེ་བའི་དེ་འགྲོ་བ་སེམས་ཅན་ཐམས་ཅད་དེ་ནས་སྐུ་བཞི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་བསམ་པའི་གི་དེ་ནས་བསྔོ་བ་དེ་རེད། ཧ་གོ་སོང་། དེ་ལྟ་བུའི་གི་བསྔོ་བ་བྱས་ཡོང་དུས་ད་དེ་ལ་ག་འདྲས་དགོས་ཀྱི་ཡོད་རེད་ཟེར་ན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱིས་ཟེར་ཡོང་དུས། ད་སྤྱིར་བཏང་གི་ད་རེས་ཀྱི་སྨོན་ལམ་དེ་དེ་ནས་རང་ཉིད་ཁོ་ན་ཙམ་གྱིས་མ་ཡིན་པ་ག་རེ་རེད་ཟེར་ན། ང་རང་ཚོ་ཐེག་པ་ཆེན་པོའི་གི་ལམ་ལ་ཞུགས་པ་ཡིན་དུས་དེ་ནས་རང་ཉིད་དང་འགྲོ་བ་སེམས་ཅན་ཐམས་ཅད་སྒོམ་གི་སྨོན་ལམ་བཏབ་པ་ཡིན་པ་དེ་གལ་ཆེན་པོ་རེད། དེ་ནས་ཐམས་ཅད་ཀྱིས་དེ་ནས་བསམ་སྦྱོར་རྣམ་དག་གསུངས་ཡོང་དུས། དེ་ནས་དཔེར་ན་ད་རེས་ཀྱི་སྨོན་ལམ་འདི་དེ་བསམ་སྦྱོར་རྣམ་པར་དག་པ་ཟེར་ཡོང་དུས། དཔེར་ན་ད་གཙོ་བོ་ཡིད་ཀྱི་མི་དགེ་བ་གསུམ་ཡོད་རེད་པ། བརྣབ་སེམས། གནོད་སེམས། ལོག་པར་ལྟ་བ་དེ་ཡིད་ཀྱི་མི་དགེ་བ་གསུམ། དེ་ལྟ་བུ་དེ་ཡིན་དུས་དེ་ནས་ཡིད་ཀྱི་མི་དགེ་བ་གསུམ་མ་གི་རྗེས་སུ་ལེན་པ་མ་ཡིན་པ། ཧ་གོ་སོང་ང་། དེ་ལས་ལྡོག་ནས་གཙོ་བོ་དེ་ནས་བྱམས་པ་དང་སྙིང་རྗེ་གི་ཀུན་ནས་བསླངས་ནས། ཧ་གོ་སོང་། ཨ་ནི་ཀུན་ནས་བསླངས་ནས་དེ་ནས་སོ་སོའི་གི་དེ་ནས་དཔེར་ན་དེ་ཡང་དཔེར་ན་གངས་རི་ལྟ་བུ་ཅིག་གསུངས་ཡོད་རེད། གངས་རི་ཟེར་དུས་གངས་རི་ཟེར་མཁན་དེ་དཀར་པོ་དཀར་རྐྱང་གི་དེ་ནས་དེ་ལ་དཔེར་ན་དྲི་མས་རྩ་ནས་གོས་ནག་པོ་རྩ་ནས་ཡོད་མ་རེད། དཔེ་དེ་ནང་བཞིན་གྱི་དེ་ནས་གཙོ་བོ་གཞན་ལ་བརྣབ་སེམས་ཟེར་ཡ་དེ་གཅིག་བྱུང་ན་བསམ་པའི་གི་བརྣབ་སེམས་དང་། གཞན་ལ་གནོད་པར་སེམས་པ་ཟེར་དུས་གཞན་ལ་གནོད་པ་བྱེད་དགོས་བསམ་པའི་གི་བསམ་པ་དང་། ལོག་པར་ལྟ་བ་ཟེར་དུས་དེ་ནས་ལས་རྒྱུ་འབྲས་ལ་ཡིད་ཆེས་མེད་པ་དང་། དཀོན་མཆོག་ལ་ཡིད་ཆེས་མེད་པ་ལ་སོགས་པ་དང་། དེ་ནས་དཔེར་ན་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་མེད་པ་ལ་སོགས་པའི་གི་དེ་ནས་སྡིག་པ་བྱས་ན་ཡང་ཁྱད་གང་ཡོད་མ་རེད། དགེ་བ་བྱས་ན་ཡང་གང་ཡོད་མ་རེད་ཟེར་ཡ་འདྲ་བོ་ལོག་པར་ལྟ་བ་དེ་ལྟ་བུའི་གི་མ་ཡིན་པ། གཙོ་བོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་ཀུན་ནས་བསླངས་ནས། ཧ་གོ་སོང་། ཀུན་ནས་བསླངས་ནས་དེ་ནས་རྩིས་ཟིན་ཐུབ་པ་ཡིན་ན་དེ་ནས་དེའི་སྨོན་ལམ་དེ་ཏན་ཏན་འགྲུབ་ཀྱི་རེད། དཔེར་ན་ག་འདྲས་ཅིག་རེད་ཟེར་ན། དེ་ནས་སྔས་མ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཁོང་གི་སྐྱེ་བ་སྐུ་སྐྱེ་གཅིག་གི་སྐབས་སུ་ལ་དེད་དཔོན་སྙིང་སྟོབས་ཅན་གྱི་མི་ནག་མདུང་ཐུང་བསད་པ་ནང་བཞིན་གྱི། དཔེར་ན་ཁོང་གིས་དེད་དཔོན་སྙིང་སྟོབས་ཅན་གྱི་མི་བསད་པ་རེད་བ། དེ་བསད་དུས་ཀྱི་དཔེར་ན་ད་དེ་འགྲོ་བ་བསད་ཡག་དེ་སྤྱིར་བཏང་གི་གཞན་ལ་གནོད་པའི་གི་བྱ་བ་རེད། དེ་ཡིན་ན་ཡང་དེ་སྐབས་དེ་གི་ཁོ་རང་གི་ཨེ་ཊི་ཊུ་ཌི་དེ་རྦད་དེ་ཕི་ཡོར་རེད། གང་རེད་ཟེར་ན་ཚོང་པ་དེ་ཚོ་གང་ག་སྲོག་སྐྱོབ་པའི་གི་ཆེད་དུ་ཡིན་པ་སོང་ཙང་། དེ་ནི་དེ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་རྫོགས་པ་རེད། དཔེར་ན་མི་དགེ་བ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་རྫོགས་པ་དེ་རེད། དེ་ནི་དེ་ཡིན་དུས་ད་རེས་ཀྱི་སྨོན་ལམ་བཟང་པོ་དེ་བཏབ་པའི་སྐབས་སུ་ལ་ཡང་དེ་ནི་སྨོན་ལམ་དཔེར་ན་བསམ་པ་རྣམ་པར་དག་པ་དགོས་ཡ་དེ་གལ་ཆེན་པོ་རེད། དཔེར་ན་བསམ་པ་རྣམ་པར་དག་པའི་གི་མི་དགེ་བ་ཡང་དགེ་བའི་གི་སྟོབས་སུ་འགྱུར་གྱི་རེད། དཔེ་བཞག་ན། དང་དེ་ནས་སྦྱོར་བ་རྣམ་པར་དག་པ་ཟེར་དུས་དེ་ནས་ལུས་ངག་གི་སྒོ་ནས་དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་དང་། དེ་ནས་དཔེར་ན་ལུས་ཀྱི་དགེ་བ་གསུམ། ངག་གི་དགེ་བ་བཞི། ད་དེ་ལྟ་བུའི་གི་སྒོ་ནས་ད་མདོར་ན་རྣམ་པར་དག་པ། དེ་སོང་ཙང་ད་མདོར་ན་དེ་ནས་བསམ་པ་རྣམ་པར་དག་པ་དང་སྦྱོར་བ་རྣམ་པར་དག་པའི་གི་དེ་ནས་བསམ་པ་ད་སྤྱིར་བཏང་གི་བསམ་པ་རྣམ་པར་དག་པ་དེ་ད་ལྟ་བཤད་པ་ནང་བཞིན་གྱི་བསམ་པ་བཟང་པོ་ཅིག་བྱས། སྦྱོར་བ་རྣམ་པར་དག་པ་དེ་དེ་ཡང་དེ་ནས་སོ་སོའི་གི་ལུས་ངག་གི་དགེ་དཔེར་ན་དགེ་བ་གི་ཡིན་པ་བྱས་རེད་པ། དེ་གཉིས་དེ་དེ་གི་དེ་ནས་དཔེར་ན་གངས་རི་གི་གཟུགས་སུ་བཀོད་ནས། དེ་ནས་བསམ་པ་རྣམ་པར་དག་པ་དང་སྦྱོར་བ་རྣམ་པར་དག་པ་གི་དེ་ལ་བརྟེན་ནས་བྱུང་བའི་གི་དེ་ནས་དགེ་བའི་གི་ཚོགས། ཧ་གོ་སོང་ང་། དེ་ལ་བརྟེན་ནས་བྱུང་བའི་གི་དགེ་བའི་གི་ཚོགས་ག་ཚད་ཡོད་པ་དེ། དགེ་ཚོགས་གང་ཡོད་པ་དེ། དཔེར་ན་ཆུ་རྒྱུན་ཟེར་དུས་དཔེར་ན་ཆུ་ནང་བཞིན་གྱི། ག་རེ་རེད་ཟེར་ན་ཆུ་དེ་དེ་ནས་མར་བབས་ཡོང་དུས་ཁོ་ཆུ་དེ་མར་བབས་རིམ་བཞིན་དུ་ལ་ཁོ་རང་རིམ་པས་ཀྱི་མར་ཡོང་གི་ཡོད་རེད། དེ་ལ་རྒྱུན་ཆད་ཡ་དང་ཅིག་གང་ཡང་ཡོད་མ་རེད། དེ་ནང་བཞིན་གྱི་སོ་སོའི་གི་བསམ་པ་རྣམ་པར་དག་པ་ཅིག་དང་སྦྱོར་བ་རྣམ་པར་དག་པ་ཅིག་བྱུང་ན་དེའི་གི་དགེ་བའི་ཚོགས་དེ་བར་མ་ཆད་པ་ཅིག་ཡོང་ཐུབ་ཀྱི་རེད། ཧ་གོ་སོང་། དེ་ཡིན་དུས་ཆུ་རྒྱུན་ལ་དཔེ་བཞག་དགོས་པའི་རྒྱུ་མཚན་དེ་དོན་དག་དེ་རེད། དེ་ལྟ་བུའི་གི་དེ་ནས་དགེ་བའི་ཚོགས་ཀྱི་ཆུ་རྒྱུན་དེ་ཡང་དེ་ནས་ད་ག་སེ་བྱས་ནས་མ་ཡིན་པ་ཅིག་གི་འདུག་གསུངས་འདུག་ག་འཁོར་གསུམ་རྙོག་མེད་དགེ་ཚོགས་ཆུ་རྒྱུན་རྣམས་གསུངས་པ་རེད། འཁོར་གསུམ་གྱི་རྙོག་པ་མེད་པ་གསུངས་པ་རེད། འཁོར་གསུམ་གྱི་རྙོག་པ་མེད་པ་གསུངས་དུས་དེ་ནས་དཔེར་ན་སྤྱིར་བཏང་གི་ད་ལྟ་བསམ་པ་རྣམ་པར་དག་པ་དང་སྦྱོར་བ་རྣམ་པར་དག་པ་དེ་ཐབས་རེད། ཧ་གོ་སོང་ང་། དེ་ནས་དེ་ལ་ཤེས་རབ་ཀྱི་རྩིས་ཟིན་དགོས་ཀྱི་ཡོད་རེད། ཤེས་རབ་དེ་རྩིས་ཟིན་པ་དེ་གང་རེད་ཟེར་ན་འཁོར་གསུམ་རྙོག་པ་མེད་པ། འཁོར་གསུམ་དམིགས་པ་མེད་པའི་གི་རྩིས་ཟིན་ཐུབ་པ་དེ་ཤེས་རབ་ཟེར་གྱི་རེད། དེ་ཟེར་དུས་དཔེར་ན་དགེ་བ་ཅིག་བསྒྲུབས་པ་ཡིན་ན་དགེ་བ་སྒྲུབ། དཔེར་ན་དཔེ་ཆ་བཞག་ན་གཞན་ལ་དཔེར་ན་ག་ཟེར་དགོས་རེད། བཟོད་པ་འདྲ་པོ་ཅིག་བསྒོམས་པ་ཡིན་ན། དཔེ་ཆ་བཞག་ན་ཞེ་སྡང་གི་གཉེན་པོ་དེ་བཟོད་པ་རེད་བ། ད་བཟོད་པ་རེད། དེ་ནས་བཟོད་པ་དེ་འདྲ་པོ་ཅིག་བསྒོམས་པ་ཡིན་ན་དེ་ནས་བཟོད་པ་སྒོམ་མཁན་རང་སྒོམ་རྒྱུ་གི་བཟོད་པ། དེ་ནས་སྒོམ་ས་གི་ཕ་རོལ་པོ་གི་སོ་སོའི་གི་མ་དགའ་བ་སུ་ཡིན་ན་ཡང་དེ་གསུམ་ལ་དེ་ནས་དཔེར་ན་འཛིན་པ་དང་བཅས་པ་ཡིན་ན། དེ་ནས་དེ་སྤྱིར་བཏང་གི་ག་ཟེར་བ་རེད། འཁོར་གསུམ་དམིགས་པ་དང་བཅས་པ་རེད། དམིགས་པ་མེད་པ་ཟེར་དུས་དེ་ནས་དེ་ལྟ་བུའི་གི་ཞེ་སྡང་ལངས་མཁན་དང་ལངས་ས་དང་ཞེ་སྡང་ལངས་རྒྱུ་ཁོ་རང་དཔེར་ན་སྟོང་པ་ཉིད་ཀྱི་རྒྱས་གདབ་ཐུབ་པ་དེ་ལ་འཁོར་གསུམ་དམིགས་པ་མེད་པ་ཟེར་གྱི་ཡོད་རེད། དེ་སོང་ཙང་དཔེར་ན་ཐབས་དང་ཤེས་རབ་གཉིས་ཟུང་དུ་འབྲེལ་དགོས་ཀྱི་ཡོད་རེད། དེ་མ་འབྲེལ་ན་དཔེར་ན་ཐབས་མེད་པའི་གི་ཤེས་རབ་ཁོ་ན་བྱས་པ་ཡིན་ན། ཧ་གོ་སོང་ང་། དེ་ནས་དཔེར་ན་སོ་སོའི་གི་ཞི་བ་ཕྱོགས་གཅིག་པ་ཟེར་དུས། གང་ཟེར་གྱི་ཡོད་རེད་ཟེར་ན། དཔེར་ན་རང་ཉིད་ཁོ་ན། དེ་ནས་ཞི་བ་དང་བདེ་བའི་གོ་འཕང་ཐོབ་པར་བྱེད་པའི་གི་དེ་ལ་ཐུག་ཡག་གི་ཉེན་ཁ་ཡོད་རེད། དེ་ནས་ཤེས་རབ་ཀྱི་རྩིས་ཟིན་མ་ཐུབ་པ་ཐབས་ཁོ་ན་ལ་བརྩོན་པ་ཡིན་ན་ཡང་དེ་ནས་འཁོར་བ་ལ་དེ་ནས་ལས་མ་ཐར་བའི་གི་སྐྱོན་ཡོད་རེད། དེ་སོང་ཙང་ཐབས་དང་ཤེས་རབ་ཟུང་དུ་འཇུག་པ་ཅིག་དགོས་ཀྱི་ཡོད་རེད། དེ་མ་ཚད་པའི་གི་ཐབས་དེ་ཁྱད་པར་དུ་འཕགས་པ་དེ་ཤེས་རབ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། དེ་སོང་ཙང་འཁོར་གསུམ་རྙོག་པ་མེད་པ་ཟེར་དུས་འཁོར་གསུམ་གྱི་དམིགས་ཐུབ་ན་ཤེས་རབ་ཀྱི་རྩིས་ཟིན་པ་རེད། སྟོང་པ་ཉིད་ཀྱི་རྩིས་ཟིན་ཐུབ་པ་དེ་ཟེར་གྱི་ཡོད་རེད་པ། ཧ་གོ་སོང་ང་། དེ་ནས་དེའི་གི་དམིགས་ནས་དེ་ནས་དགེ་བའི་གི་ཚོགས་དེ་འཁོར་གསུམ་གྱི་དེ་ནས་རྙོག་པ་མེད་པའི་གི་རྩིས་ཟིན། འཁོར་གསུམ་དམིགས་པ་མེད་པའི་གི་རྩིས་ཟིན་ནས་དེ་ནས་སྐུ་བཞིའི་རྒྱ་མཚོར་འཇུག་གྱུར་ཅིག་ཟེར་དུས་ད་དེ་གང་ལ་བསྔོ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་སེམས་ཅན་ཐམས་ཅད་དེ་ནས་སྐུ་བཞིའི་གི་གོ་འཕང་ཐོབ་པ་ལ་དེ་ནས་དམིགས་དགོས་ཀྱི་ཡོད་རེད། བསྔོ་དགོས་ཀྱི་ཡོད་རེད། ད་དེའི་གི་འཁོར་གསུམ་དམིགས་པ་མེད་ཟེར་ཡ་དེ་ད་དངོས་གནས་ཀྱི་འཁོར་གསུམ་དམིགས་པ་མེད་པ་དེ་སང་ཉིན་སྟོང་པ་ཉིད་ཀྱི་དོན་རྟོགས་པའི་སྐབས་སུ་མ་གཏོགས་ཡོང་གི་ཡོད་མ་རེད། དེ་ཡིན་ན་ཡང་ད་ལྟ་ཁྱེད་རང་ཚོ་གི་འདུག་སེ་བྱས་པའི་སྐབས་སུ་ལ་རྗེས་མཐུན་ཅིག་དགོས་ཀྱི་ཡོད་རེད། བསམ་བཏང་དགོས་ཀྱི་ཡོད་རེད། You know, here this pure attitude and the pure action, you know, this is actually is the method, because like without these positive actions, and if you just try to say that you try to meditate in emptiness, you know, so that is not really, you cannot realize perfect emptiness, because, you know, when we talk about liberation, actually it's not only liberate from the samsara, but also we have to liberate from the, we call it, ཞི་བ་ལ་ག་རེ་ཟེར། Just one side of the peacefulness means, you know, because without any accumulating merits and without any methods, if you just try to simply try to meditate on the, you know, selflessness, and then it's not enough that you can have realization of the selflessness, but still, you know, you have a cleaning of the, you know, the self of the others. So this only you can purify, or you can have realization, you know, the emptiness of the others is through the accumulated merits. So that's why, you know, here also expressing that, you know, the skillful means method and the wisdom should be, you know, together. Because then, like, for example, the other way, if you without, you know, emptiness, if you're just accumulating merits, you know, like method, that also, that's like we always do, you know, because we are lack of, we cannot apply the emptiness. So our merits are very limited, you know, very limited. When we do one virtue action, it's, you know, merits is just one. But if you accumulate, apply the, ག་རེ་ཟེར། སྟོང་པ་ཉིད་ཀྱི་རྒྱས་གདབ་ཟེར་ན། With the understanding of the emptiness, and even small merits, and this, you know, you can multiply, because through the emptiness there's no limit. So that's why, you know, it has to be together. In fact, like when we talk about path, path is the inseparable of the method, and the emptiness is the actually the right path. So here now, in short, what I'm just now try to explain it, because maybe it's not too clear. So like first we explain pure attitude and pure action. That is the method. And then afterwards, this, you know, the three, ག་རེ་ཟེར། འཁོར་གསུམ་དམིགས་པ་མེད་པ་ལ་གང་ཡིན་གོ། Three. Well, unstained by the three, you can call it elements. That's what they use. Yeah, three, you know, like, understanding of the, like, emptiness of the other subject and object, and then whatever the action, you know. So that is the three. So try to combine with that. So that way, if you do that, and this motivation in prayer will be, you know, I mean, become a truth, you know, visual. ཨོ་ཡ། དེ་འདྲས་བྱེད་དུས་ད་དེ་ཁྱེད་རང་ད་ལབ་ས་སོང་ང་། དེ་སྐུ་བཞི་གི་ Yes. གོ་འཕང་ཐོབ་པ་ལ་བསྔོ་བ་བྱས་པ་རེད། ད་ད་རང་ཤོག་གི་དེ་བྱས་ན། འདི་སྐུ་བཞི་གི་དོན་དུ་གསུངས་པ་རེད། ཡ་འདི་བྲིས་ན། ཨོ་རེད། ད་དེ་འདྲས་རེད། སྐུ་བཞི་གསུངས་སོང་། སྐུ་བཞི། དེ་ནས་སྐུ་བཞི་དེ་གཙོ་བོ་དེ་ད་ནི་ཆོས་ཀྱི་སྐུ་དང་། ལོངས་སྤྱོད་རྫོགས་པའི་སྐུ་དང་། སྤྲུལ་པའི་སྐུ་དང་། ངོ་བོ་ཉིད་ཀྱི་སྐུ་ཟེར་གྱི་ཡོད་རེད། དེ་ནས་ཆོས་ཀྱི་སྐུ་ཟེར་ཡ་དེ་གཙོ་བོ་གང་ཟེར་གྱི་ཡོད་རེད་ཟེར་ན། དེ་ནི་སེམས་ཁོ་རང་གི་དེ་ན་ད་རང་བཞིན་དེ་ནི་སྟོང་པའི་ཆ་དེ་ལ་ཆོས་ཀྱི་སྐུ་ཟེར་གྱི་ཡོད་རེད། དེ་ཟེར་དུས་དེ་ནི་སྨྲ་བསམ་བརྗོད་པའི་གི་ཡུལ་ལས་འདས་པ། དེ་ནི་དཔེར་ན། དམིགས་བསལ་གྱི་དེ་ནི་དཔེར་ན་གསར་དུ་སྐྱེ་བ་མ་ཡིན་པ། དེ་སྐྱེ་བ་མེད་པ་ལ་བརྟེན་ནས་མཐར་འགག་པ་མེད་པ། དེ་ནི་སྐྱེ་བ་མེད་པ། མདོར་ན་སྐྱེ་འགག་གནས་གསུམ་དང་བྲལ་བ་གང་ཡིན་པ་ངོ་བོ་རང་བཞིན་སྟོང་པ་དེ་ལ་ཆོས་ཀྱི་སྐུ་ཟེར་གྱི་ཡོད་རེད། ཧ་གོ་སོང་ང་། དེ་ནས་ལོངས་སྤྱོད་རྫོགས་པའི་སྐུ་ཟེར་དུས་དེ་ལྟ་བུའི་གི་དེ་ནི་རང་བཞིན་སྟོང་པ་སྐྱེ་བ་མེད་པ་དེའི་གི་མདངས་མ་འགགས་པ། རྣམ་པ་མ་འགགས་པ་ཅིག་ཡོད་རེད་བ། རྣམ་པ་མ་འགགས་པའི་ཆ་མདངས། གསར་བ་རེད། རྣམ་པ་མ་འགགས་པ་གསར་བ། གསར་བའི་གི་ཆ་དེ་ལ་སྤྱིར་བཏང་གི་ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་ཡོད་རེད། དེ་ག་འདྲ་རེད་ཟེར་ན། ད་དཔེར་ན་སྤྱིར་བཏང་གི་ད་དེ་ཟེར་གྱི་ཡོད་རེད། དེ་ཡིན་དུས་དེའི་གི་མཚན་གཞི་དེ་ག་འདྲ་འདྲ་བ་ཅིག་རེད་ཟེར་ན། དེ་ནི་ད་དཔེར་ན་ང་རང་ཚོ་བྱང་ཆུབ་སེམས་དཔའ་དང་སྤྱན་རས་གཟིགས་དང་ད་ཡི་དམ་གང་ག་དེ་ཚོ་གང་ག་ལོངས་སྤྱོད་རྫོགས་པའི་གི་མཚོན་བྱེད་རེད། དེ་ནས་སྤྲུལ་སྐུ་ཟེར་དུས་དེ་ནས་མདངས་མ་འགགས་པ་དེ་ལས་དེ་ནས་དེ་བརྟེན་ནས་དེ་ནས་འཕྲིན་ལས་རྣམ་པ་སྣ་ཚོགས་སུ་འཕྲོ་བ་དེ་སངས་རྒྱས་ཀྱི། དཔེར་ན་ཉི་མ་ལ་བརྟེན་ནས་ཉི་མའི་གི་འོད་རང་བཞིན་གྱིས་འཕྲོ་བ་ཅིག་ཡོད་རེད་པ། དེ་ནང་བཞིན་འཕྲིན་ལས་རྣམ་པ་སྣ་ཚོགས་སུ་འཕྲོ་བ་དེ་སྤྲུལ་སྐུ་ཟེར། དེ་ནས་སྤྲུལ་སྐུ་ལ་དེ་ནས་ད་སྤྱིར་བཏང་གི་དེ་ནས་བྱང་ཆུབ་སེམས་དཔའི་གི་སྤྲུལ་པ་འདྲ་མི་འདྲ་གཉིས་དེ་ཡོང་གི་ཡོད་རེད། འོ་དེ་ཚོ་ཚང་མ་སྤྲུལ་སྐུ་རེད། དེ་ནས་ངོ་བོ་ཉིད་ཀྱི་སྐུ་ཟེར་དུས་སྐུ་གསུམ་ལྷུན་གྱིས་གྲུབ་པ་དེ་ངོ་བོ་ཉིད་ཀྱི་སྐུ་ཟེར་བྱས་ནས། ད་མདོར་ན་སྐུ་བཞིའི་གི་དེའི་གི་གོ་འཕང་དེ་ནས་ཐོབ་པར་ཤོག། དཔེར་ན་ད་སྟོང་པ་ཉིད་ཟེར་ཡ་ཅིག་ཡོད་རེད་པ། དེ་ནས་སྟོང་པ་ཡིན་པ་ལ་བརྟེན་ནས་དེ་ནས་གང་ཡིན་ན་ཡང་རྣམ་པ་མ་འགགས་པ་འཆར་དུ་རུང་བ་ཟེར་བྱས་ནས་བཤད་ཀྱི་ཡོད་རེད་པ། དཔེར་ན་དེ་སྟོང་པ་ཉིད་ཟེར་དུས་དེ་འདྲས་ཅིག་ཟེར་གྱི་ཡོད་རེད་པ། དེ་སོང་ཙང་ཡིན་དུས་ཆོས་ཀྱི་སྐུ་དེ་ཡང་དེ་ཡིན་དུས་ཆོས་ཀྱི་སྐུ་དེའི་ངོ་བོ་དེ་ལས་དེ་ནས་དཔེར་ན་རྣམ་པ་མ་འགགས་པའི་གི་ཆ་དེ་ལ་ལོངས་སྐུ་ཟེར་གྱི་ཡོད་རེད། མདོར་ན་མཚན་བཟང་པོ་32། དཔེ་བྱད་བཟང་པོ་80་བརྒྱན་པ། དེ་ཆོས་སྐུ་དེ་སྤྲུལ་སྐུ་མ་རེད་པས། སྤྲུལ་སྐུ་གཙོ་བོ་ད་ལྟ་དེ། ད་སྤྲུལ་སྐུ་ལ་ཆ་བཞག་ན་སྤྱིར་བཏང་གི་སངས་རྒྱས། སྤྲུལ་སྐུ་དེ་ཡ། རེད་པ། དེ་ཡིན་ན་ཡང་ལོངས་སྤྱོད་ལོངས་སྐུ་ལས་དེ་ཚོ་གང་ག་ཡོད་རེད་པ། ད་མདོར་ན། དེ་ནས་དེ་མ་གཞི་སྤྱིར་བཏང་གི་ད་ད་རེས་ཉི་མ་དང་པོ་རེད། ཁྱེད་རང་ཚོ་དམིགས་བསལ་གྱི་དྲི་བ་ཡོད་མེད་མི་ཤེས་ཏེ། ཡིན་ནའི་དེ་དྲི་བ་སྤྱིར་བཏང་གི་ཅིག་ཡོད་ན་ཅིག་བཏང་ཤོག། ད། Yeah, just 15 minutes. Three elements. Yeah. You mentioned that this inseparability of subject, object, and action. Right? So my question is, does this mean that it is spontaneous then? Okay. ད་དེ་འདྲ་འཁོར་གསུམ་དེ་ལ་གང་ཟེར་བ། Three? Yeah, མོ་རང་གིས། མེད། I understand her question. But ཡིན་ནའི་དེའི་མིང་ལ་གང་ཟེར་གོ། There's no name for it. Maybe you just say it's like without reference. Okay. The That's the closest meaning. I don't know exactly what is really the words for this three, you know, thing. In the Tibetan word, we say འཁོར་གསུམ་མི་དམིགས་པ means three non-reference. Yeah. And usually, you know, whatever we do, either is, you know, negative or positive action. So we always, you know, with the three reference. For example, like, you know, generosity. And then is three reference means that we have a cleaning that I am the who is giver, and then this is the material what to be given, and then whom to give. This is the three reference, you know. I mean, so when you can apply to this emptiness, then actually non-reference means, you know, free from the reference of this giver, what to give and whom to give. So that is really the perfection of the generosity. But the normal generosity we have given, of course, it is positive action, it is this merits, but still it's involved a lot of cleanings, you know. So it's very limited. And so actually you can say, yes, it is spontaneous, means, you know, I mean, because the reference is actually we clean it out, རེད་པ། མོ་རང་ཟེར་དེ་ཟེར་གྱི་ཡོད་རེད་པ། འཛིན་པ་ཟེར་གྱི་ཡོད་རེད་པ། Yeah. Yeah, and then in reality, it's inseparable of the emptiness and the method, which is, you know, like generosity. So it's always there. But we think, you know, we cling that there's three different things, you know, whom I giving is separate from me, and what is given is also separate from me and others, you know. So through the practice of emptiness, once you realize that, then, you know, it's free from in this reference. So it wouldn't come by spontaneously because, you know, still we are on practice path. But, you know, you have to, you know, I mean, practice, or at least you just imagine that for beginning, and then slowly, once you realize, then you don't have to really think. You know, it's automatically, as you're given, it's already, you know, non-reference, you know. And then, in fact, the six paramita means that it's not in terms of the number or size. You know, it doesn't mean if you give a big amount of money, it doesn't mean your perfection of the generosity, or it doesn't mean number of times. Actually, once you are given with these three reference, then it's really the six perfection. I mean, perfection of generosity. Okay? So in short, this, like, this, when we say about six paramitas, the first five is the method.